དེ་ནི་ང་རང་ཚོ་ད་གསང་སྔགས་རྡོ་རྗེ་ཐེག་པའི་ལུགས་གཞིར་བཞག་བྱས་ན། ཨ་ནི་ཀུན་མཁྱེན་འཇིགས་མེད་གླིང་པའི་ཡོན་ཏན་རིན་པོ་ཆེ་གི་མཛོད་ལེའུ་10པ་ལ། རྩ་རླུང་ཉམས་ལེན་གནང་མཁན་དེ་ཚོ་ལ་ཤེས་དགོས་ཡས་ཀྱི་གནས་ཚུལ་གཉིས། གཅིག་རྡོ་རྗེ་ལུས་ཀྱི་གནས་ཚུལ་དེ་ཤེས་དགོས་རེད། སྤྱིར་རྡོ་རྗེ་གཉིས་པ་འདི་རྡོ་རྗེ་ལུས་ཀྱི་གནས་ཚུལ་ལ་བརྟེན་པའི་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཆོས་ཀྱི་གནས་ལུགས་སྣང་མཐར་གསུམ་ལྡན་གྱི་བདག་ཉིད། གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་འདི་ཤེས་དགོས་རེད། དེ་གཉིས་ཤེས་པའི་ཐོག་ནས་ཨ་ནི་རྩ་དང་རླུང་དང་ཐིག་ལེ་འདི་ཚོ་ཉམས་ལེན་བྱས་པ་ཡིན་ན། དེ་ནི་ཉོན་མོངས་སྤང་བའི་ལམ་དུ་འགྲོ་གི་རེད། དེ་གཉིས་ཀྱི་གནས་ལུགས་མ་ཤེས་པའི་ཐོག་ནས་ཉམས་ལེན་བྱས་ན། ཁོ་སྤྱི་བཏང་གི་གཟུགས་ལུས་ཚོར་བདེ་ཐང་ལ་ཕན་ཐོགས་མ་གཏོགས་ཉོན་མོངས་སྤང་བའི་ལམ་དུ་འགྲོ་གི་མ་རེད་ཟེར། དེ་འདྲ་བྱས་ནས་ཁྱད་པར་ཕྱེ་བ་འདི་ཚོ་དཔེ་ཡང་། རིག་པའི་གཞུང་ལུགས་ལྟ་གྲུབ་དང་སྦྱར་ནས་ཨ་ནི་ཡང་དེ་གནད་འགག་ཆེན་པོ་འདྲ་བོ་དེ་འདྲ་ཅིག་རེད་ཤག་ལགས་སོ། དེ་ནི་ངའི་ལུས་སྦྱོང་ཁ་ཤས་ཅིག་བྱས་རོགས། སོ། ཨོ་ད་དེ་རིང་འདི་ནས་ལྷན་རྒྱས་རྣམ་པ་ཚང་མ་ལ་སྐར་མ་20དང་25འི་རིང་ལ་དེ་ནས་རླུང་སྦྱོང་ཉམས་ལེན་ཅིག་རྣམ་པ་ཚོ་ལ་ཁྲིད་སྦྱང་ཞུ་གི་ཡིན། ད་དང་པོ་དེ་ལ་ག་རེ་ཡོད་རེད་ཟེར་ན། རླུང་སྦྱོང་ཡོད་པ། དེ་ནས་རྩ་རྒྱུད་འཐེན་ཡས་དང་བཤང་ཡས་ཡོད་པ། དེ་ནས་སེམས་ཞི་བདེའི་ངང་ལ་ཨ་ནི་སྒོམ་རྒྱབ་རྒྱུ་ཡོད་པ། ཁྱད་ཆོས་གསུམ་ཚང་ཡོད་རེད། དེ་བྱེད་དུས་སྐར་མ་25འི་ནང་ལ་ཁྱེད་རང་གི་རླུང་སྦྱོང་གི་ཐོག་ནས་ཨ་ནི་གཟུགས་པོ་གི་ནང་ཁྲོལ་དེ་ཚོ་ཨ་ནི་བཤང་ཐུབ་པ། ཨ་ནི་རྩ་རྒྱུད་བཤང་ཡས་ཀྱི་ཐོག་ནས་གཟུགས་པོ་མཉེན་པོ་བཟོ་ཐུབ་པ། དེ་དང་ལྷན་དུ་ཨ་ནི་སེམས་རྣལ་དུ་གནས་པའི་ཐོག་ནས་སྒོམ་ཡང་རྒྱབ་ཐུབ་པ། འོ་དེ་འདྲ་བོའི་ཁྱད་ཆོས་གསུམ་ཡོད་རེད། དེ་གཅིག་ཞུ་ཡ་ཡིན། འོ་ཡ། དེ་ཡིན་ན་ད་ཐོག་མར་ཐོ་རངས་ལངས་པའི་རྣལ་འབྱོར་ཟེར་དུས་ད་ཞོགས་པ་ཡར་ལངས་པའི་སྐབས་དེ་གལ་ཆེ་ཤོས་རེད། དེ་ད་ཐོ་རངས་ལངས་པའི་རྣལ་འབྱོར་རྣམ་པ་ཚོ་ག་འདྲ་ཡིན་གཅིག་མིན་གཅིག་གནང་དགོས་རེད། དེ་རང་རང་སོ་སོའི་བླ་མ་འདི་ཚོ་གི་དྲུང་ནས་ཨ་ནི་ཐོག་མར་ཡར་ལངས་པའི་ལངས་སྟངས་ག་འདྲ་རེད། དེའི་ཉམས་ལེན་དེ་མཁྱེན་པ་གནང་། དེ་ཐོ་རངས་ལངས་པའི་རྣལ་འབྱོར་གནང་ཚར་བའི་རྗེས་ལ་དེ་ནས་ཞལ་ལག་ཁྲུས། དེ་ནས་སོ་སོས་ད་ཉམས་ལེན་བྱེད་ས་གདན་ཁོག་དེའི་སྒང་ལ་ལྷོད་ཀྱིས་བཞུགས། ཨ་ནི་ཆུ་དྲོ་འཇམ་ཅིག་ཨ་ནི་ཞར་དང་ཞོར་ལ་འཐུང་རྒྱུ་ཡོད་ན་ཨ་ནི་ཡག་པོ་ཡོད་རེད། དེ་འགྲམ་ལ་བཞག་ཨ་ནི་ཆུ་དྲོ་འཇམ་དེ་ཡང་རླུང་སྦྱོང་གི་ཉམས་ལེན་མ་ཚར་བར་དུ་པད་མོག་གཅིག་གཉིས་མ་མཆོད། གང་ཡིན་ཟེར་ན་རླུང་སྦྱོང་གི་སྐབས་ལ་ཕོ་ཁ་སྟོང་པ་དགོས་ཀྱི་ཡོད་རེད། ཡིན་ནའང་ཏོག་ཙམ་ཏོག་ཙམ་ཡོད་ན་ཡག་པོ་རེད། འོ་དེ་འདྲ་བྱས། ད་དེ་འདྲ་བྱས་བཞུགས་པའི་ཐོག་ནས། དེ་ནས་ལུས་བྱིན་རླབས་རྣམ་སྣང་ཆོས་བདུན། ངག་བྱིན་རླབས། དེ་ག་ནང་བཞིན་སེམས་བྱིན་རླབས། དེ་ནས་རླུང་རོ་དགུ་ཕྲུགས། འོ་དེ་ཚོ་ཐམས་ཅད་སྔོན་དུ་སོང་། ཨ་ནི་དེ་ནས་སྔོན་འགྲོ་གནང་། བློ་ལྡོག་རྣམ་པ་བཞི་གིས་བློ་ཆོས་སུ་འགྲོ་བར་བྱེད། ཨ་ནི་ཐུན་མོང་མ་ཡིན་པའི་དེ་ནས་སྔོན་འགྲོ་དེ་ཚོ་གིས་དེ་ནས་རང་གི་ཉམས་ལེན་དེ་ཐེག་པ་ཆེན་པོའི་ལམ་དུ་འགྲོ་བ་དང་། ད་ནི་ཐར་པའི་ལམ་དུ་འགྲོ་བ་དང་ཐེག་པ་ཆེན་པོའི་ལམ་དུ་འགྲོ་བ། ལྷག་པར་དུ་བླ་མའི་རྣལ་འབྱོར་ལ་བརྟེན་ནས་རང་གི་ཉམས་ལེན་དེ་བདེ་མྱུར་དུ་ཨ་ནི་ཉོན་མོངས་སྤང་བའི་ལམ་དུ་འགྲོ་ཐུབ་པ་ཅིག་དེ་བྱས། དེ་ནས་ད་བླ་མའི་རྣལ་འབྱོར་གྱི་དབང་བཞི་ལེན་པའི་མཚམས་དེ་ནས་དེ་ནས་ལུས་སྦྱོང་དེ་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ག་དེ་འདྲའི་གི་བརྒྱུད་རིམ་མི་མཁྱེན་མཁན་ཚོ་གིས་ཨ་ནི་སངས་རྒྱས་ཆོས་ཚོགས་མ་ཅིག་ཡག་པོ་གསུངས། དེ་ནས་ཚད་མེད་བཞི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཡ་དེ་ཚར་གསུམ་ལྷོད་པོའི་ཐོག་ནས་གསུངས། དེ་རིང་གི་ངའི་ལུས་སྦྱོང་བྱས་པ་མཚོན་པའི་གཟུགས་པོ་འདི་བེད་སྤྱོད་བཏང་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ། བདེ་བ་དང་བདེ་བའི་རྒྱུ་དང་མི་བྲལ་བ། སྡུག་བསྔལ་མེད་པའི་བདེ་བ་དམ་པ་ལ་གནས་པ། ཉེ་རིང་ཆགས་སྡང་དང་བྲལ་བའི་ངང་ལ་གནས་ཐུབ་པ། དེ་འདྲའི་གི་དེ་ནས་རྩོལ་བ་བྱེད་ཀྱི་ཡིན་བསམ་པའི་བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཐོག་ནས་ཨ་ནི་འགོ་བཙུགས་རོགས་གནང་ཟེར་ཞུ་ཡ་ཡིན། དེ་ཐོག་མར་ད་ལུས་རྣམ་སྣང་ཆོས་བདུན་གྱི་ཐོག་ནས་ལྷོད་པོ་བཞུགས་པའི་ངང་ནས། དེ་ནས་ད་རླུང་སྦྱོང་དེའི་སྐབས་ལ་རྣམ་པ་རླུང་སྦྱོང་གསར་པ་གནང་མཁན་ཚོ་ཡིན་གཅིག་མིན་གཅིག་སྤྱན་འདི་ལྷོད་པོ་བྱས་བཙུམ་ནས་བཞུགས་རོགས་གྱིས་ཟེར་ཞུ་ཡ་ཡིན། དེ་གིས་ག་རེ་ཕན་གི་རེད་ཟེར་ན། ལུས་ཚོར་གྱི་མྱོང་བ་ལ་ལམ་སང་ཧ་གོ་ཐུབ་གི་རེད། དེ་ང་རང་གི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད། ད་ང་རང་ཚོ་ཡིན་ན་ཞལ་ཁྲིད་ནང་ལ་མིག་གདངས་ནས་བཞུགས་དགོས་རེད། གསུང་གི་ཡོད་རེད་བ། དེ་གལ་ཆེན་པོ་རེད། མ་འོངས་པ་ལ་སེམས་ཀྱི་ལུས་ཚོར་དང་མྱོང་བ་དེ་ཐོན་པའི་ཆེད་ལ་མིག་དྭངས་ན་ཡག་པོ་རེད། རེད་བ། དེ་ཡིན་དུས་ཡང་ཁོ་སྟག་མཆོང་ས་ལ་ཝ་མཆོང་པ་ཡིན་ན་སྐེད་པ་ཆག་ཟེར་གྱི་ཡོད་རེད་བ། འོ་དེ་འདྲ་བོ་མི་ཆགས་པ་དང་པོ་སྤྱན་བཙུམ་ནས་དེ་ནས་དེ་ཡག་པོ་ཞིག་བྱུང་ན་དེ་ནས་སྤྱན་དེ་གདངས་ནས་གནང་ན་ཟེར། འོ་དེ་ཞུ་ཡ་ཡིན། ཡང་དེ་ད་གཞུང་ལུགས་དང་ག་རེ་མཐུན་མིན་རྩོད་གནང་པ་ཡིན་ན་དེ་ང་ལ་དམིགས་བསལ་ལན་གང་ཡང་ཞུ་ཡ་མེད་ཟེར་ཞུ་ཡ་དེ་ཡིན། འོ་ཡ། ད་དང་པོ་དེ་འདྲ་བྱས་ནས་བཞུགས། ཐབས་ལམ་དང་པོ་སྣ་ནས་འབྱུང་རྔུབ། ཐབས་ལམ་གཉིས་པ་མིད་པ་ནས་འབྱུང་རྔུབ་བྱེད་རྒྱུ། ཐབས་ལམ་གསུམ་པ་རྔུར་པ་འཐེན་པའི་ཐོག་ནས་དབུགས་འབྱུང་རྔུབ་བྱེད་རྒྱུ། ཐབས་ལམ་བཞི་པ་གྲང་མདའ་དང་ཨ་ནི་རྩིབ་ལྐོག་རྐྱང་རྒྱུ། འོ་དེ་རེད། དེ་ཡིན་ན་ད་ཐབས་ལམ་དང་པོ་དེ། དེ་འདྲས་བྱས་ནས་ཚར་གསུམ་གནང་ནས་དེ་ལྷོད་པོ་བྱས་ནས་སྒོམ་བརྒྱབ། དེའི་ཆེད་ལ་དེ་འདྲས་ཚར་གསུམ། དེ་འདྲས་ཚར་གསུམ་གནང་བའི་ཐོག་ནས་ཡང་ལྷོད་ཀྱིས་བཞུགས། འོ་དེའི་ཆེད་ལ་དེ་ནས་རླུང་འབྱུང་རྔུབ་ཚར་10། ཨ་ནི་ཐབས་ལམ་བཞི་བེད་སྤྱོད་བཏང་བའི་ཐོག་ནས་ཚར་10། དེ་འདྲ་ལྷོད་པོ་བྱས་ནས་བཞུགས། ཚར་10་ཚར་བའི་རྗེས་ལ་ཨ་ནི་ཡང་ལྷོད་དེ་ནས་བཞག་ནས་ལུས་ཀྱི་ཚོར་བ་ཉམས་སུ་མྱོང་། ཚོར་བ་ཕྲ་རུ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 ་ཕྱིན་པ་དང་། ང་ཚོ་དཔེ་ཆ་ནང་ལོགས་ལ་བདེ་བའི་ཉམས། གཟུགས་པོ་འདི་བདེ་སིང་ངེ་ཅིག་རས་རླུང་ལ་སྤུར་བ་ནང་བཞིན་གྱི་དཔེ་བདེ་སིང་སིང་ཡང་ཆོལ་ཆོལ་གྱི་མྱོང་བ་ཡོང་གི་རེད། དེ་གསལ་ཟེར་དུས་དེ་ནས་དཔེ་སེམས་འདི་མུན་ཐུམ་ཐུམ་མ་ཡིན་པ་ཅིག་དེ་ཡང་རང་གིས་རང་ལ་ཅིག་ཁྲ་ཆ་ལེ་ཡོད་བསྡད་པ་འདྲ་བོ་དེའི་ངང་ལ་བཞུགས། དེ་ནས་མི་རྟོག་པ་ཟེར་དུས་དེ་ནས་མཐའ་གཉིས་སུ་ལྷུང་བའི་བསམ་བློ། ཨིན་ཇི་སྐད་ལ་dualistic thoughts། ཡག་པོ་སྡུག་ཅག་འགྲིག་པ་མ་འགྲིག་པ། ལྗིད་ཁོག་ཆེན་པོ་ལྗིད་ཁོག་ཆུང་ཆུང་། འོ་དེ་འདྲའི་གི་ཡིན་གཅིག་མིན་གཅིག་མཐའ་ལ་ལྷུང་བའི་བསམ་བློ་དེ་མ་ཡིན་པ་བྱས་ནས་ལྷོད་པོ་ངང་ལ་བཞུགས། དེ་ལ་དེ་མི་རྟོག་པ་ཟེར་རེད། འོ་དེ་གི་མྱོང་བ་ངང་ལ་བཞུགས། དེ་དང་པོ་གཅིག་བྱས། ཨ་ནི་དེའི་ཆེད་ལ་དེ་འདྲ་ཕྱག་ལག་དེ་འདྲ་གནང་། ལྟག་པ་གི་རྒྱབ་ལ་ལག་གཉིས་བསྣོལ། དེ་ནས་དེའི་དང་པོ་འདི་རྒྱབ་ཚིགས་བསྲང་། གཉིས་པ་འདི་མགྲིན་པ་ཐད་ཀར། གསུམ་པ་འདི་དཔུང་པ་ཕར་གོས་ཤོག་ལྟར་བརྐྱངས་དེ་འདྲ་བྱས། དེ་ནས་རླུང་འབྱུང་རྔུབ་ཀྱི་ཐབས་ལམ་བཞི་དེ་གནང་། དེ་ནས་ཡང་དེ་འདྲ་རེ་བཏང་། རྣམ་པ་ཚོ་གི་བརྒྱ་ཆ་100་ཁོ་དེ་འདྲའི་ཉམས་ལེན་གནང་བཞིན་པའི་ངང་ནས་དེའི་ཕན་ཐོགས་འདི་ཚོ་ཆ་ཚང་མྱོང་བ་སླེབས་ཀྱི་རེད། ད་ཕན་ཐོགས་ག་རེ་ཟེར་ན་འདི་ནས་དེའི་རྩ་རྒྱུད་ཆ་ཚང་ཅིག་ཞི་ཕེར་ཕེར་བྱས་ནས་འཐེན་ཡོང་གི་རེད། འདི་འདྲ་བྱས་པ་དང་ལྷག་པར་དུ་རླུང་འབྱུང་རྔུབ་དེ་བྱས་ཡོང་དུས་དེ་ནི་དམིགས་བསལ་གྱི་རླུང་གི་རྒྱུ་བ་དེ་ཚོ་དེ་རང་མྱོང་བའི་ཐོག་ནས་ཧ་གོ་གི་རེད། འོ་དེ་དེ་ནས་ཕན་ཡོན་ག་རེ་ཡོད་ན་བསམ་ན་ད་ཕན་ཡོན་དེ་རེད། འོ་དེ་ཚར་གསུམ་གནང་། དེ་འདིའི་ཆེད་ལ་ལག་པ་དེ་ལ་བཞག་ནས་དབུགས་ནང་དུ་རྔུབ་པ། ནང་དུ་རྔུབ་ནས་པུས་མོ་ལག་པ་གི་པུས་མོ་ཚུར་ཕུ་རྒྱབ་ལ་ཕུ། འོ་དེ་འདྲའི་ཚར་ལྔ་གནང་། དེ་ལུས་སྦྱོང་གནང་བའི་སྐབས་ལ་ལག་པ་གི་ཚུར་པུས་མོ་ཚུར་ཕུ། དེ་ནས་གཙོ་བོ་ རྒྱབ་ཀྱི་སྐེད་པ་སྨད་མར་ལྟེ་བ་ནས་མར་ཚུར་ས་ལ་འབྱར། ཨ་ནི་ང་ཚོ་གི་ཕྲག་པ་གི་ལྷང་བ་གཉིས་འདི་ཚུར་ལ་གྱེས་གྱེས་བྱས། བྲང་ཕྱི་ལ་བཏོན། མིག་གྱེན་ལྡོག་བྱས་ནས་དབུགས་ཐམས་ཅད་ཡར་རྔུབ། ཕྱིར་འབུད། མ་ནི་བྲང་ནས་འབྱར། རྒྱབ་རྡོག་རྡོག་གུག་གུག་བཟོས། དེ་འདྲ་བྱས་ནས་ཚར་ལྔ་གནང་། ཨ་ནི་དེའི་རྗེས་ལ་ལག་པ་དེ་ལག་པ་གཡས་གཡོན་པའི་པུས་མོ་བྱས། དེ་ནས་ལག་པ་གཡོན་པ་དེ་ཡར་བསྐོར་ནས་དབུགས་འཐེན། དེ་རྒྱབ་ལོགས་ལ་ཕར་སོ་སོའི་རྒྱབ་ཚིགས་ཀྱི་ཐད་ཀར་ལག་པ་དེ་བཞག་ཨ་ནི་དེ་གི་ཚུར་པུས་མོ་སྒང་ལ་བཞག་ཨ་ནི་གཟུགས་པོ་དྲང་པོ་བྱས་ནས་བཞུགས། དེ་འདྲས་མ་རེད་ད་ལ། དེ་འདྲས་བྱས་བཞུགས། དེ་ནས་དབུགས་ནང་འདྲེན། ཕར་མིག་རྒྱབ་ལ་རྒྱང་ལ་ཐད་ཀར་ལྟ། ཨ་ནི་དབུགས་ཕྱིར་འབུད། ཕྱིར་འབུད་བྱེད་དུས་རྒྱབ་ཀྱི་ཚིགས་པ་ལྷོད། སྐེད་པ་གི་ཚིགས་པ་ལྷོད། མཐིལ་ལ་མར་ཕབ། ཡང་དབུགས་ནང་འདྲེན་བྱས་ནས་རྒྱབ་གཅུས། དེ་འདྲའི་ཚར་གསུམ་ནས་ལྔ་བར་དུ་གནང་། ཡང་ཚུར་སླེབས། ཡང་དེ་འདྲ་བྱས་ནས་ཡང་དེ་ག་ནང་བཞིན་བྱས་ནས་ཕྱོགས་གཞན་དག་དེ་ལ་བྱེད། དེ་བྱས། དེའི་རྗེས་ལ་ཨ་ནི་ཕྱག་ལག་རྡོ་རྗེ་ཁུ་ཚུར་དེ་ལ། ཕྱོགས་གཞན་ལ་བྱས་དུས་ལག་པ་རྦད་དེ་འདི་འདྲ་བསྐོར། བསྐོར་དགོས་རེད། བསྐོར་དགོས་རེད། ད་དེ་ནས་ཁྱེད་རྒྱབ་ལོགས་ལ་ད་ལྟ་དེ་རེད་ལ། འདི་མི་ཤེས་མཁན་ཅིག་གིས་བྱས་ན་ཕར་ཆ་ཚང་བསྐོར་དགོས་རེད། དེ་འདྲའི་བྱས་ནས་བཞུགས་ཨ་ལ། ད་དེ་འདྲའི་བྱས་ཡོད་པ་ཡིན་ན། གཟུགས་པོ་རྒྱབ་ཚིགས་དྲང་པོ་ཡོད་པའི་ཐོག་ནས་དེ་ནས། ད་མཐོང་གི་འདུག་བ། འདི་དེ། འདུག་འདུག་བྱས་གཟུགས་པོ་ཐད་ཀར་བྱས། ཨ་ནི་འདི་འདི་ལ་དེ་འདྲ་རེད་ད་ལ། འདི་འདྲ་བྱས། ཨ་ནི་དེ་འདྲ་བྱས། གཟུགས་པོ་འདི་ཕར་གྲུ་གསུམ་འདྲ་བོ་ཅིག་བཟོས་ནས་དེ། ལག་པ་ཡག་པོ་ཤན། དེ་ཤན། གདོང་པ་མར་གུག་གུག་མེད་པ་བྱས་ཁ་ཐུག་བྱས་ནས་ཨ་ནི། རླུང་ནང་ལ་འབྱུང་རྔུབ། ལྷོད། ལྷོད་དུས་དེ་ལྷོད་པོ་འདུག་བ། དེ་འདྲ་བྱས་ལྷོད། ཨ་ནི་དབུགས་ནང་འདྲེན། གསུམ་ནས་ལྔ་བར་དུ་ཕྱོགས་གཡས་གཡོན་གཉིས་ཆ་ལ་གནང་། དེའི་རྗེས་ལ་ལག་པ་རྡོ་རྗེ་ཁུ་ཚུར། ཕྲག་པ་དང་འདྲ་མཉམ་བཞག་དེ་ནས་དབུགས་ནང་འདྲེན། ག་དུས་ཡིན་ནའང་དེ་རྐྱང་དེ་རྐྱང་། ཕྱིར་འབུད་བྱེད་དགོས་རེད། དེ་འདྲ་བྱས་ཚར་ལྔ་ནས་10་བར་དུ་བྱས། ལུས་སྦྱོང་འདི་ཚར་བ་དང་ཡང་ལྷོད་པོ་བྱས་ནས་བཞུགས། དེ་འདྲ་བྱས། དེའི་རྗེས་ལ་ང་ཚོ་ད་བོད་སྐད་ཐོག་ནས་ག་རེ་ཞུ་དགོས་ན། ཨིན་ཇི་གི་མ་གི་ལ་ pelvic muscles མ་གི་ང་ཚོ་ས་མཚམས་དེ་ནས་ང་ཚོ་དབུགས་ཕྱི་ལ་བཏང་ཡས་དང་ནང་ལ་རྔུབ་ཡས། དེ་ནས་ང་ཚོ་གཅིན་པ་ཕར་བཏང་ཡས་དང་བཀག་ཡས། དེ་ནས་ཆབ་ཆེན་བཀག་ཡས་དང་བཏང་ཡས་ཀྱི་མ་གི་འོག་ལ་རྒྱུས་པ་ཅིག་འདུག་བ། དེ་རྒྱུས་པ་དེ་ཡིན་གཅིག་མིན་གཅིག་ང་ཚོ་ལུས་སྦྱོང་ཡག་པོ་གནང་དགོས་རེད། དེ་ངེས་པར་དུ་རྣམ་པ་ཚོ་གནང་དགོས་རེད་ཟེར་ཞུ་ཡས་ཡིན། དེ་ག་རེ་ཟེར་ན་ང་རང་ཚོ་ལོ་ན་ཡར་མཐོ་རུ་མཐོ་རུ་འགྲོ་ཡོང་དུས་ཨ་ནི་ཆབ་ཆེན་དང་ཆབ་ཆུང་ལ་ཡག་པོ་བདག་པོ་རྒྱབ་མི་ཐུབ་ཡས། ལོ་ན་ཆེན་པོ་ཆགས་མཚམས་མཚམས་ན་ཚ་ཡོད་དུས་གསང་སྤྱོད་ནང་ལ་མ་སླེབས་སྔོན་ལ་ཆབ་ཆུ་ཤོར་འགྲོ་ཡས། དེའི་རིགས་འདི་དེ་ལ་དཔེ་མི་སྲིད་ཕན་ཐོགས་ཡོད་རེད། ལྷག་པར་དུ་ བུད་མེད་ཡིན་ན་སྤུ་གུ་མང་པོ་སྐྱེས་པ་དེ་ཚོ་ཡང་ཡིན་གཅིག་མིན་གཅིག་གནང་དགོས་རེད། ད་དེ་ཕར་ལ་མཐོང་ཡས་ཡོད་མ་རེད། དེ་ཡིན་ན་ག་འདྲ་རེད་ཟེར་ན། མ་གི་ལ་མ་གི་ང་ཚོ་གི་གསང་སྤྱོད་ཕ་གི་ལ་ཆབ་ཆེན་ཆབ་ཆུང་བཏང་ཡོང་དུས་ཡར་མར་འདི་འདྲའི་དམ་རྩ་རྒྱུད་ཅིག་ཡར་དམ་ལྷོད་བྱེད་ཡས་ཅིག་འདུག་ག་དེ་རྣམ་པ་ཚོ་མཁྱེན་གྱི་རེད། འོ་དེ་བསྡམ་དགོས་རེད། དེ་དེ་འདྲ་བྱས་ནས་བཞུགས། མ་གི་རྩ་རྒྱུད་དེ་ཚུར་བསྡམས། གཅིག་གཉིས། གསུམ། ལྷོད་ལ་ཕབ། དེ་རྩ་རླུང་དེ་ཚོ་ནང་ལོགས་ལ་འོག་སྒོ་བསྡམས་ནས་འོག་རླུང་བཀག་ཟེར་གྱི་ཡོད་རེད། འོ་དེ་དེ་རེད། འོ་དེ་ནི་ཚུར་བསྡམས། གཅིག་གཉིས། གསུམ། གསུམ་ནས་ལྔ་བར་དུ་གང་ཐུབ་བསྡད། ལྷོད་པོ་ལྷོད་ཕབ། ཡང་བསྡམས། གཅིག་གཉིས། གསུམ། བཞི། ལྔ། ལྷོད་ལ་ཕབ། འོ་དེ་དེ་འདྲ་བྱས། དེའི་རྗེས་ལ་ཨ་ནི་ཡར་ལ། དེ་ཡར་ལངས་ནས། ད་མ་གི་རྐང་པ་དེ་ཡར་ལངས་པའི་སྐབས་ལ་ཡང་གཟུགས་པོ་དེ་ཕར་ཀ་བ་བཙུགས་པ་ནང་བཞིན་བརྟན་པོ་དགོས་རེད། དེ་བརྟན་པོ་བཟོ་ཡ་ལ་མ་གི་རྐང་པ་དེ་དང་པོ་རྟིང་པ་ཡར་བཀྱག་རྟིང་པ་མར་ས་གནོན། དེ་ནས་རྐང་པ་གི་སྐྲ་རྩེ་དེ་ཡར་བགྲད། རྐང་པ་མར་ཡག་པོ་བྱས་བཟུང་ནས་གང་ལྟར་པའི་རྐང་པ་དེ་ལེབ་ལེབ་མོའི་ཐོག་ནས་ཕར་ལ་ས་ལ་བསྡད་ཐུབ་ཡས་ཅིག་འདི་འདྲ་བྱས། དེའི་རྗེས་ལ་ཕྲག་པ་རྒྱབ་ལ་བསྒྱུར། བྲང་ཁ་ཚུར་ལ་བསྟན། འོ་ཡ། དེ་ནས་དབུགས་ནང་འདྲེན། ཐད་ཀར་ཡར་ལ་བརྐྱངས་རྐྱོང་ཤད་བྱས། དབུགས་ཕྱིར་འབུད། དེ་ལུས་སྦྱོང་དེ་གསུམ་ནས་ལྔ་བར་དུ་བྱས། དེ་ནས་ཡང་ཡར་ལག་པ་རྡོ་རྗེ་རྩེ་ནང་བཞིན་བཟོས། ཡར་ནམ་མཁའ་ལ་ཐད་ཀར་བརྐྱངས། མིག་ལག་པ་ལ་གཏད། དེ་ནས་མགོ་འདི་དཔེ་ལྷོད་ཀྱིས་རྒྱབ་ལ་ཕབ་ནས་འདི་འདྲ་བྱས་ནས། དབུགས་ནང་འདྲེན། དབུགས་ཕྱིར་འབུད། ཕྲག་པ་གི་མཐོ་མཚམས་དང་མཉམ་པའི་ཐོག་ལག་པ་བརྐྱངས། ཡང་དབུགས་ནང་འདྲེན། ཚར་གསུམ་ནས་ལྔ་བར་དུ་གནང་། དེ་འདྲའི་ཚར་བའི་རྗེས་ལ་ལག་པ་ཁུ་ཚུར་ཕྲག་ཐུང་སྒང་ལ་བཞག་མ་ལུས་མཚམས་ལ་གྲུ་མོ་གཉིས་ཚུར་གཏུག་དབུགས་ནང་འདྲེན། ཕྱིར་འབུད། སྐོར་ར་རྒྱབ། ཨོ། དེ་འདྲ་བོ་ཚར་གསུམ་ནས་ལྔ་བར་དུ་བྱས། དེ་འདྲ་བྱས། དེ་འདྲ་བྱས། དེའི་རྗེས་ལ་ལག་པ་རྒྱབ་སྤྲད། ཨ་ནི་སྙིང་གི་སྒང་ལ་བཞག་དབུགས་ནང་འདྲེན། དབུགས་ཕྱིར་འབུད། མ་གི་ལ་པུས་མོ་གུག་ཡས་ཡོད་མ་རེད། མགོ་ཡང་མར་ལྷོད་པོ་བྱས་ནས་མར་བརྐྱངས། ལག་པ་ལྷོད་པོ་བྱས་ནས་མར་བརྐྱངས། དབུགས་ཕྱིར་འབུད། དབུགས་ནང་འདྲེན། དེ་ནས་དབུགས་ཡང་ཧ་སྐྱུག་ཅིག་ཧ། ཕར་ལ་ཧ་སྐྱུག་ཅིག་དབུགས་ནང་འདྲེན། དབུགས་ཕྱིར་འབུད། དབུགས་ནང་འདྲེན། ཧ། ཨོ། དེའི་ལུས་སྦྱོང་དེ་ཡང་གསུམ་ནས་ལྔ་བར་དུ། ལྷག་པར་དུ་རྒྱབ་ཚིགས་ན་ཡས་སེམས་སྐྱིད་པོ་མེད་ན་ལུས་སྦྱོང་འདི་ལ་དམིགས་སུ་བཀར་ནས་ཡང་ཚར་15ཙམ་ལྔ་ཙམ་10ཙམ་བྱས་ན་འགྲིག་གི་ཡོད་རེད། དེ་གཅིག་བྱས། དེའི་རྗེས་ལ་རྐང་པ་འདི་རྐང་པ་ཕར་བགྲད། དེ་ནས་རྐང་པ་ཕར་བགྲད་ཡོང་དུས་དེ་འདྲས་མ་ཡིན་པ་བྱས། ཟུར་བསྟན་པ་མ་ཡིན་པ་རྐང་པ་གཉིས་འདི་ཕར་ཐད་ཀར་བྱས་ནས་བཞག་དེ་བཞག་པ་དང་རང་བཞིན་གྱི་གལ་ཆེ་ཤོས་གཅིག་དེ་ང་ཚོ་རྐུབ་དེ་དེ་ནས་ཚུར་ནང་ལ་འཐེན་དགོས་རེད། ནང་ལ་ཚུར་འཐེན། ཕྲག་པ་རྒྱབ་ལ་བསྲང་། དེ་འདྲ་བྱས་ནས་བཞུགས། དེ་ནས་དབུགས་ནང་འདྲེན། ལག་པ། དེ། ད་ཟེར་གྱི་འདུག་བ། དེ་འདྲའི་མིག་ནམ་མཁའ་ལ་ལྟ། ཨ་ནི་ལག་པ་དེ་ཕར་ཁ་ཐུག་བརྐྱངས། ད་དེ་གི་ག་རེ་འཐེན་གྱི་ཡོད་རེད་ཟེར་ན། དཔུང་པ་ཤེད་འཐེན་གྱི་ཡོད་རེད། དེ་བ་ནང་བཞིན་གྱི་རྩིབ་ཀོག་འཐེན་གྱི་ཡོད་རེད། སྐེད་པ་སྨད་འཐེན་གྱི་ཡོད་རེད། བརླ་འཐེན་གྱི་ཡོད་རེད། ཆ་ཚང་འདི་བདེ་ཐང་ཁོ་རང་གིས་འཐེན་གྱི་ཡོད་རེད། དེ་འདྲའི་བྱས། དེའི་སྟེང་དུ་དེ་ནས་ཐབས་ལམ་བཞི་དང་འབྲེལ་བའི་སྒོ་ནས་དབུགས་འབྱུང་རྔུབ་དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་དེ་ལས་ཀྱང་ལུས་སྦྱོང་དེ་ལྡབ་གསུམ་འགྱུར་གྱི་ནུས་པ་ཆེ་རུ་འགྲོ་གི་ཡོད་རེད། དེ་འདྲས་བྱས། གསུམ་ནས་ལྔ་བར་དུ་བྱས། འདི་འདྲ་བྱས། ད་ནི། དབུགས་ཡར་ཅིག་འཐེན་ཡོང་དུས་དེ་ཚོ་ཆ་ཚང་འཐེན་དགོས་ཀྱི་ཡོད་རེད། དབུགས་མར་ཅིག་གློད་ཡོང་དུས་དེ་ཆ་ཚང་ཅིག་ལྷོད་ཐིང་མར་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་བྱས། ཨ་ནི་ཚུར་ཐད་ཀར་བཞུགས། ད་ཨ་ནི་རྒྱབ་ལ་དེ་འདྲའི་བསྡད་ཀྱི་ཡོད་རེད། དེ་ཡིན་ན་རྣམ་པ་ཚོ་གི་ཆེད་དུ་ལག་པ་འདི་དེ་འདྲའི་བྱས། འདི་འདྲའི་འདྲ་བོ་མ་ཡིན་པ་དེ་འདྲའི་ཁ་ཐུག་བཞག་ཨ་ནི་གྲི་མོ་འདི་ཕར་ལ་བརྐྱང་བ་མ་ཡིན་པ་ཐད་ཀར་བྱས། ད་དེ་འདྲའི་བྱེད་ཀྱིན་ད་གཞན་ཁ་ཐུག་བྱས་ནས་མར་འགྲོ་དགོས་རེད། དེ་འདྲའི་བྱས་ནས་བཞུགས། ཨ་ནི་ཐེངས་དང་པོ་འདི་རྐང་པ་དང་པུས་མོ་ཁོག་སྨད་འདི་མདུན་ལ་ཚུར་བཅར། ཚུར་བཅར། དེ་ནས་མར་ལ། ཚར་གསུམ་ནས་ལྔ་བར་དུ་བྱས། དེ་ནས་ལག་པ་ད་ལྟ་འདི་འདྲ་ཡོད་རེད། ལག་པ་འདི་འདྲ་བྱས་ནས་བཞག་འདི་འདྲ་བྱས། དེ་ནས་ལག་པ་འདི་རྒོད་ཀྱི་གཤོག་པ་ནང་བཞིན་ཕར་བརྐྱངས་ནས་དེ་ནས་དབུགས་ཕྱིར་འབུད་གནང་། གཟུགས་པོ་ཐད་ཀར་བྱས་ནས་བཞུགས། མིག་མདུན་ལ་ལྟ། ལག་པ་རྒོད་ལྟར་ཕར་བརྐྱངས། ཨ་ནི་དབུགས་འབྱུང་རྔུབ་ཚར་གསུམ། གསུམ་ནས་ལྔ་བར་དུ་གནང་། དེ་འདྲ་བྱས། ད་འདི་ཨ་ནི་འདི་འདྲའི་སྐབས་ལ་ད་མར་ལ་དེ་ཡས་འགོ་བཙུགས་ཡོང་གི་རེད། འདི་འདྲ་བྱས་ཡོང་དུས་དབུགས་གསུམ་ནས་ལྔ་གི་བར་ཚར་ཡོང་དུས་ཨ་ནི་པུས་མོ་འདི་ལྟ་ཏོག་ཙམ་གུག་དེ་པུས་མོ་གུག་པའི་ཆེད་ལ་ཨ་ནི་ལྟོ་བ་འདི་བརླ་གི་སྒང་ལ་ཕབ། དེ་ཨ་ནི་ལག་པ་རྐང་པ་གི་གཡས་གཡོན་གཉིས་ལ་བཞག་དེ་ནས་དེ་འདྲ་བྱས་ནས་བསྡད་དགོས་རེད། ད་འདི་དེ་ལ་དཀའ་ལས་ཡོད་རེད། འདི་རྐང་པ་འདི་མར་ཆ་ཚང་ཐུག་པའི་ཐོག་ནས་འདི་འདྲའི་མ་ཡིན་པ་འདི་འདྲའི་བྱས་ནས་རེད་བ། འདི་འདྲའི་ཐོག་ནས་འདི་འདྲའི་བསྡད་དགོས་རེད། ད་འདི་ཏོག་ཙམ་དཀའ་ངལ་ཡོད་རེད། དེ་ཐུབ་ཀྱི་མ་རེད། ད་ག་ལེ་ག་ལེ་གནང་ན་ཐུབ་ཡོང་གི་རེད། དེ་ནས་ཡང་དབུགས་ནང་འདྲེན། ཨ་ནི་ཚར་གསུམ་ནས་གཉིས་གང་རུང་བར་དུ་བྱས། དེ་དེ་འདྲའི་བྱས་ནས་ནས་ལག་པ་འདི་ མ་ལ་ས་ལ་བཙུགས་ནས་ལྷོད་པོ་བྱས་ནས་ངལ་གསོ། ལུས་འདི་དཔུང་པ་གི་སྒང་ལ་ལྗིད་འདི་བཀལ་ནས་ལྷོད་ལྷོད་བཞག་རྐང་པ་འདི་ལྷོད་པོ་བྱས། འདི་འདྲ་བྱས་ངལ་གསོ་དེ་རྒྱག་དེ་ནས་དབུགས་ནང་འདྲེན། དབུགས་ཕྱིར་འབུད། ནས་ད་རང་རང་སོ་སོའི་གཟུགས་པོ་དང་མཐུན་པ། དེ་ལ། ད་གཟུགས་པོ་ཁ་ཤས་དེ་མ་གཏོགས་ཐུག་ཐུབ་ཀྱི་མ་རེད། གྲོད་པ་ཆེན་པོ་ཡོད་ན་དེ་ཐུག་ཐུབ་ཀྱི་མ་རེད། ཡིན་ན་དེ་བ་རང་གནང་ན་འགྲིག་གི་རེད། དེ་འདི་དེ་ཐུབ་ན་འདི་བར་དུ་བྱེད། དེ་ནས་གདོང་པ་ཐད་ཀར་བྱས་ནས་ཐད་ཀར་ལྟ། དབུགས་ཕྱིར་འབུད། མ་ལེ་བྲང་ལ་ཐུག་ད་ཏིག་གི་རྒྱབ་ན་ཚ་ལ་ཁོག་སྨད་ན་ཚ་ལ་དཔེ་ཕན་གི་རེད། དེ་འདྲ་བྱེད་དུས་ཕ་རྩ་རྒྱུད་དེ་ཚོ་ན་སིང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 ་བྱས་ཡོང་གི་རེད། དབུགས་ནང་འདྲེན། མགོ་ལྟག་པ་ཡར་ལ་དགྱེ། མིག་དེ་ག་ཚོད་ཡིན་ན་རྒྱབ་ལོགས་ལ་སློག་ཕྱིར་འབུད། དེ་འདྲ་བྱས་ནས་ཚར་གསུམ་ནས་ལྔ་བར་དུ་གནང་། དེ་ནས་དེ་འདྲ་བྱས། རྐང་པ་དེ་གང་ཐུབ་ཐུབ་མ་གསང་གནས་ཀྱི་འགྲམ་ལ་བཅར་ཨེ་ཐུབ་ད། དེའི་ལུས་ངལ་གསོ་དང་འབྲེལ་བའི་ཐོག་ནས་གང་ཐུབ་ཐུབ་ལུས་སྦྱོང་གནང་སྟེ། དེ་ནས་གང་འཚམ་ནས་འདི་གྲུ་མོ་འདི་གི་འདིའི་བརླ་དེ་ཕར་ལ་མནན། མནན། དེ་དེ་འདྲ་བྱས་གུག་གུག་བྱས་ནས་མ་རྒྱབ་གུག་གུག་བྱས་ནས་འགྲོ་ཡ་མར་ལ་འགྲོ་ཡ་ཡོད་མ་རེད། ག་འདྲ་བྱེད་དགོས་རེད་ཟེར་དུས་དབུགས་ཕྱིར་འབུད། དང་པོ་ཁོག་སྨད། སྐེད་པ་མར་གུག་ད་ན་གི་རེད། ད་དེ་གི་མར་བརླ་རྩ་འདི་མར་མནན། ཨ་ནི་དབུགས་ཕྱིར་འབུད། སོ་སོའི་གཟུགས་པོ་དང་སྟབས་བསྟུན་ནས་ག་ཚོད་འགྲོ་ཨེ་ཐུབ་ད། དེ་ན་ཚ་ལ་དཔེ་ན་གི་ཡོད་ན་དེ་ག་རང་མཚམས་འདི་ལ་བཀག་ནས་དབུགས་འབྱུང་རྔུབ་ཚར་གསུམ་གནང་། ད་ལུས་སྦྱོང་གནང་ས་དེ་དེ་རེད། དེ་དབུགས་འབྱུང་རྔུབ་ཚར་གསུམ་གྱི་སྐབས་ལ་ཁྱེད་ཀྱི་དེ་འདི་གི་རྩ་རྒྱུད་དེ་ཕར་བཤང་གི་རེད། མ་གི་འོག་གི་རྒྱབ་དང་བརླ་བར་གྱི་རྩ་འདི་དཔེ་འཐེན་གྱི་རེད། དེ་ལུས་སྦྱོང་གནང་པའི་སྐབས་ལ་མྱོང་བའི་གི་ཐོག་ནས་ཧ་གོ་གི་རེད། དེ་གཟུགས་པོ་ཏོག་ཙམ་སྟབས་བདེ་པོ་ཡོད་ན་དེ་མར་ཁ་ཐུག་འགྲོ་བཞག་འགྲིག་གི་རེད། ད་འདི་ཚོ་ལུས་སྦྱོང་གནང་པའི་སྐབས་ལ་ན་ཡང་ཏོག་ཙམ་ན་གི་རེད། ཡིན་ན་ཡང་དབུགས་འབྱུང་རྔུབ་འདི་བྱས་ཡོང་དུས་དེ་ནས་ཡང་ན་བ་དེ་ཕར་ལྷོད་ཐིང་ངེ་ལ་བཏང་འགྲོ་གི་རེད། དེའི་བར་དེ་ལ་ད་ཅིག་དེ་སར་མི་རྟོག་སྐད་ཆ་ཟེར་ཅིག་ཡོང་གི་ཡོད་རེད་དེ། དུས་རྒྱུན་སྐད་ཆ་བཤད་ན་ཡང་སྐྱིད་པོ། དཔེ་སྐྱིད་ཐིང་ངེ་སྐྱིད་པོ་གི་ཚོར་བ་ཅིག་ཡོང་གི་རེད། ཨོ་དེ་ཉམས་སུ་མྱོང་ནས་དེ་ཡར་ལངས། དེ་བྱས། དེ་ནས་དེའི་ཆ་ལ་ད་དངོས་གནས་བྱས་ན་ཁ་ཐུག་གོ་ར་ད་འདི་འདྲའི་བྱས་ནས་འདི་འདྲའི་བྱས་བཞུགས། ད་འདི་ལ་ལུས་སྦྱོང་མང་པོ་ཡོད་རེད། ད་དེ་རིང་ངས་མདོར་བསྡུས་མདོར་བསྡུས་གལ་ཆེ་བ་ཆེ་བ་འདི་ཚོ་ཕྱོགས་བསྡུས་བྱས་ནས་རྣམ་པ་ཚོས་གཟིགས་འབུལ་ཞུ་གི་ཡོད། ཨ་ནི་མར་ཁ་ཐུག་ཉལ། ཡང་ཁ་ཤས་སྐེད་པ་ན་ཚ་དེ་འདྲས་ཡོད་པ་ཡིན་ན་དང་པོ་འདི་ལག་པ་གི་པུས་མོ་འདི་གྲུ་མོ་འདི་བཙུགས། དེ་གཞི་ནས་གྲུ་མོ་གཅིག་བཙུགས། དེ་མར་ཉལ་དགོས་རེད། དེ་འདྲས་བྱས། ད་གལ་ཆེ་ཤོས་རྣམ་པ་ཚོ་འདི་འདྲས་བསྡད་ཚར་བའི་རྗེས་ལ་འདི་གཅིག་པུ་གི་འདི་གཅིག་པུ་འདི་འདྲ་བྱས་དེ་དེ་དཔེ་ལུས་སྦྱོང་ནང་གི་ལུས་སྦྱོང་གི་རྒྱལ་པོ་གཅིག་རེད། ད་དེ་ལ་བསྡད་སྟངས་ཡོད་རེད། བསྡད་སྟངས་དེ་ག་རེ་ཟེར་ཡོང་དུས། ཨ་ནི་དེ་འདྲའི་ཆེ་གལ་ཆེ་ཤོས་དེ་སྐེད་པ་དེ་ང་ཚོ་ས་ལ་ཐུག་གི་མ་རེད་རེད་བ། དེ་གང་ཐུབ་ཐུབ་ཅིག་མར་ལ་ཁོག་སྨད་དེ་ས་ལ། རྒྱབ་གོང་ས་ལ་ཐུག་པ་ནང་བཞིན་སྐེད་པ་དེ་ཡང་ས་ལ་ཐུག་ཐུབ་པ་ཅིག་གི་འབད་རྩོལ་བྱེད། གཅིག་བྱས། གལ་ཆེ་གཉིས་པ་དེ་དེ་འདྲའི་མར་ཉལ་ཡོང་དུས་ང་ཚོ་གི་འདི་སོག་སྐྲ་གི་ལྷ་ང་དེ་གོམ་ཧྲིལ་ཧྲིལ་བྱས་ནས་ཉལ་ཡོད་རེད། དེ་ཡིན་གཅིག་མིན་གཅིག་ལེབ་ལེབ་བཟོས་ནས་ཕར་སོག་སྐྲ་དེ་ལེབ་མོ་བྱས་ནས་ས་ལ་ཐུག་དེ་འདྲ་བྱས་བཞུགས་དང་། ད་དཀའ་ངལ་སེལ་ཡས་ལ་ལུས་སྦྱོང་གི་ནང་ནས་སྟབས་བདེ་ཤོས། རྒྱབ་ན་ཚ་ལ་ཕན་ཡས། ཨ་ནི་སྐེད་པ་ན་ཚ་ལ་ཕན་ཡས་མཆོག་ཏུ་གྱུར་པ་དེ་རེད། སྔས་མགོ་མེད་པའི་ཐོག་ནས་ལྷོད་པོ་བྱས་ཏེ། དེའི་སྟེང་དུ་ད་ང་ཚོ་རླུང་འབྱུང་རྔུབ་ཀྱི་ཉམས་བྱུང་བ་ཡིན་དུས་དེ་ག་རེ་གནང་དགོས་རེད་ཟེར་ན། དེ་འདྲ་བྱས་ཏེ་དེ་ཚོ་འབད་རྩོལ་རན་པ་གཅིག་གི་ཐོག་ནས་དྲང་པོ་བརྐྱངས་ནས་ཨ་ནི་རླུང་རྔུབ་པ། རླུང་རྔུབ། ཐབས་ཤེས་བཞི་དང་འབྲེལ་བའི་ཐོག་ནས་རླུང་རྔུབ། ཕྱིར་འབུད། ལྷོད་པོ་ཐོག་ནས། 5་ནས་10་བར་དུ། ཡང་དེ་ལུས་སྦྱོང་གཅིག་པུ་བྱེད་མཁན་ཡིན་ན་དེ་ཚར་5་ནས་10་བར་དུ་བྱས། ཡང་ལྷོད་ལྷོད་དེ་ཡང་ཚར་5་ནས་10་བར་དུ་བྱས། ཐང་ཆད་དཀའ་ལས་ཁག་ཡ་ཆ་ཚང་དེ་ནས་དྲག་འགྲོ་གི་རེད། དེ་འདྲའི་ནང་དུ་ཟེར་བྱས། ཨ་ནི་དེའི་རྗེས་ལ་ཕྱག་ལག་འདི་དཔུང་པ་གཉིས་དེ་སྦྲེལ་ནས་ཨ་ནི་སྤྱི་བོའི་སྒང་ལ་བཞག་དེ་ནས་དབུགས་ཡར་འཐེན། དེ་འདྲ་བྱས། ཡང་མར་བཏང་། ཡང་མར་གཉིས། འོ་དེ་འདྲ་བོ་ཚར་གསུམ་ནས་ལྔ་བར་དུ་བྱས་གནང་། དེ་ནས་དེ་འདྲ་བྱས་བཞུགས། དེ་མར་རྐང་པ་དེ། དབུགས་ནང་འདྲེན། ཐད་ཀར་ཡར་བཀྱག་ཡ་ཡོད་མ་རེད། གང་འཚམ་ཅིག་བཀྱག་ཨ་ནི་མར་བཞག་ས་ལ་མ་ཐུག་པ་བྱས། དབུགས་ནང་འདྲེན། ཕྱིར་འབུད། ནང་འདྲེན། ཨ་ནི་ཕྱིར་འབུད། འོ་འདི་འདྲ་བྱས་གནང་། དེ་ཚར་བའི་རྗེས་ལ་ཨ་ནི་རྐང་པ་དེ་ཚུར། པུས་མོ་ཚུར་བསྐུམ། ལག་པ་གི་ཚུར་སྦྲེལ། ཨ་ནི་ལྷོད་ལ་ཕབ། གཟུགས་པོ་ལྷོད་ལ་ཕབ། གཟུགས་པོ་ལྷོད་ལ་ཕབ་པའི་གི་སྟེང་དུ་གྲོད་པ་འདི་དཔེ་བསྡམས་བཞག་རེད། གྲོད་པ་ཕར་ལྷོད་པོ་བྱས། གྲོད་པ་གི་རྩ་རྒྱུད་ནི་མར་ལྷོད་ལ་ཕབ། ཨ་ནི་དེའི་རྗེས་ལ་ད་འདི་ལུས་སྦྱོང་འདི་དཔེ་གལ་ཆེན་པོ་རེད། ཨ་ནི་ལག་པ་གཡས་ཀྱི་གཡོན་གྱི་པུས་མོ་འདི་ཕར་མནན་ནས་ཁོ་རང་རང་སོར་ག་པར་སླེབས་ན་ཡང་ཚུར་གཅུ། དེ་བྱས། ལག་པ་གཡོན་འདི། ལག་པ་གཡོན་འདི་ཨ་ནི་ཁ་ཐུག་བརྐྱངས་ནས་སྤྱི་བོའི་གཙུག་དང་ཐད་ཀར་དུ་བརྐྱངས། ཨ་ནི་མིག་འདི་ལག་པ་ལ་ལྟ། དེ་ནས་ད་དཔུང་པ་བརྐྱངས། ཨ་ནི་དཔུང་པ་རྐྱོང་ཤེས་བྱེད། རྩིབ་ཀོག་རྐྱོང་ཤེས་བྱེད། ཨ་ནི་རྐུབ། དེ་ནས་བརླ་ཆ་ཚང་འཐེན་གྱི་རེད། དེའི་སྟེང་དུ་དབུགས་འབྱུང་རྔུབ་ཚར་གསུམ་ནས་ལྔ་བར་དུ། གསུམ་ནས་ལྔ་བར་དུ་གནང་། ཐད་ཀར་ཚུར་སླེབས། ཡང་ཕར་ཕྱོགས་ལ་བརྐྱངས། ཨ་ནི་ད་འདི་གཟིགས་ཨ། ད་འདི་ཡག་པོ་མཐོང་གི་རེད་བ། ལག་པ་འདི་ཁ་ཐུག་མ་རེད། སོ་སོའི་སྤྱི་བོའི་གཙུག་གི་ཐད་བར་དུ་ཕར་ཁ་ཐུག་བརྐྱངས། ཨ་ནི་ལག་པ་དེ་ཡག་པོ་བརྐྱངས་བྱས་ཕར་ཤུགས་ཆེན་བརྐྱངས། མིག་ལྟ། ད་གཟིགས་གནང་འདིར་བ། དཔུང་པ་བརྐྱངས། དེ་ནས་རྩིབ་ཀོག་ཤན། རྩིབ་ཀོག་བརྐྱངས། ཤན། དེ་ནས་བརླ་ཤན། ད་དེ་ལུས་སྦྱོང་འདི་སུམ་འགྱུར་བཏང་བ་ལ་དབུགས་འབྱུང་རྔུབ། དེ་གལ་ཆེ་ཤོས་རེད། ཐབས་ལམ་ཞིག་གི་ཐོག་ནས་ཡིན་ད། འོ། དེ་འདྲ་བོ་ཚར་གསུམ་ནས་ལྔ་བར་དུ། ཨ་ནི་དཀྱིལ་ལ་ཐག་ཐག་སླེབས་པ་བྱེད། རྐང་པ་དེ་ཚུར་ལ་བསྣོལ། ཏོག་ཙམ་ཅིག་ཡར་བཀྱག་ཨ་ནི་ཁ་ཐུག་ཡར་ལངས་ཐུབ་ཀྱི་རེད། ཨིན་ཇི་གི་ཡི་གེ་V་གི་རྣམ་པ་བྱས་ནས་ཡག་པོ་བཤང་ནས། གལ་ཆེ་ཤོས་མ་གི་རྐང་པ་གི་རྟིང་པ་འདི་མར་ས་ལ་ཐུག་པ་བྱས། ཨ་ནི་མིག་འདི་ལྟེ་བ་ལ་གཏད། དབུགས་འབྱུང་རྔུབ་ཚར་གསུམ་ནས་ལྔ་བར་དུ། འོ་དེ་འདྲ་བྱས་ཚར་གསུམ་ནས་ལྔ། དེ་ནས་རྐང་པ་གི་རྟིང་པ་གཉིས་དེ་སྤྲད། དེ་ནས་པུས་མོ་ལྷ་ང་ས་ལ་བཙུགས། དེའི་བར་རུ་འདི་བར་སྟོང་ཡོད་པ་བྱས་ནས་ང་རང་ཚོ་ཁོག་པ་འདི་དེའི་བརླ་གཉིས་ཀྱི་བར་ལ་ཤོང་བ་ཅིག་གི་ཚད་བཟོས་ནས་སྤྲད། དེ་ནས་ཕར་ལ་ཞི་མི་གི་རྐྱོང་བཤད་བྱས་པ་ནང་བཞིན་དབུགས་ཕྱིར་འདོན། མིག་ཡར་ལ་མདུན་ལ་ལྟ། བྲང་ཁ་ས་ལ་ཨེ་ཐུག་ལྟ། ཨ་ནི་ད་ཁྱེད་རང་ཚོ་ཕར་བལྟས་པ་ཙམ་གྱིས་ཧ་གོ་གི་འདུག་བ། མི་སྲིད་དེ་རྒྱབ་ན་ཚ་ལ་ཕན་ཐོགས་ཡོད་རེད། དེ་འདྲ་བྱས་ནས་དབུགས་ཕར། དེ་ནས་དེ་ག་རང་ལས་རྐང་པ་མ་འགུལ། ལག་པ་གི་ད་ལྟ་ག་པར་སླེབས་ཡོད་ན་དེ་མ་འགུལ་བ་བྱས་ནས་ཡར་ལངས་དགོས་རེད། དབུགས་ནང་འདྲེན། དེ་ནས་མར་ཁོག་པ་སྨད་དེ་མར་བརྒྱངས་ནས་དེ་རྐུབ་མར་ཕར་བཀྱག་ཡང་ནང་འདྲེན། དེ་གཅིག་པུ་གི་ལུས་སྦྱོང་དེ་ཡང་གནང་ན་ད་རང་གི་ཡང་ག་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་དེ་ཚར་བའི་རྗེས་ལ་དེ་འདྲའི་བྱས་དེ་ནི་ལས། ད་རྩིབ་ཏོག་བརྒྱངས་པའི་གི་རླུང་གི་འབྱུང་རྔུབ་ཚར་གསུམ་ནས་ལྔ་བར་དུ་དེ་འདྲའི་བྱས་བཞུགས། དེ་ཚོ་ཐམས་ཅད་མར་ལྷོད་ལ་ཕབ། བརྒྱངས་དུས་དཔེ་ཡག་པོ་བརྒྱངས། དེ་འདྲའི་བྱས་ཚར་གསུམ་བྱས། དེ་ཚར་གསུམ་གྱི་རྗེས་ལ་ལག་པ་དེ་འདྲའི་ཡོད་པ་འདི། དེ་འདྲ་བྱས་ནས་ལག་པ་གི་དབྱིབས་འདི་གྲུ་གསུམ་བཟོས། དེ་ནས་སྤྱི་བོ་བཙུགས། དེ་འདྲ་བྱས་ནས་དེ་གི་ཁྲག་འདི་ཀླད་པ་ནང་ལོགས་ལ་མར་འགྲོ་བཅུག་རླུང་དང་དེ་འདྲའི་རིགས་དེ། དེ་ག་ལེ་ག་ལེ་རྐང་པ་དེ་གདོང་གི་ཕྱོགས་ལ་ཚུར་སྤོ། རང་གི་དུས་ཚོད་དང་བསྟུན་ནས་གང་ཐུབ་ཐུབ་བསྡད། དེ་བསྡད་ཐུབ་ཡས་ཀྱི་གཙོ་བོ་དེ་སེམས་དམིགས་པ་གཅིག་ལ་བཟུང་ཐུབ་ན་ཡག་པོ་བསྡད་ཐུབ་ཀྱི་རེད། སེམས་ཚ་ག་ཚི་གེ་ཤོར་ན་ཐུབ་ཀྱི་མ་རེད། ཨ་ནི་མར་བབས་ཡོང་དུས་དེ་ནས་ལྷོད་པོ་བྱས་ནས། ཐོད་པ་ས་ལ་བཙུགས། དེ་ལུས་སྦྱོང་དེའི་མིང་ལ་Child Posture། ཨིན་ཇི་གི་སྐད་ལ་དེ་རེད། རྒྱ་གར་ལུས་སྦྱོང་ནང་ལོགས་ལ་ལུས་སྦྱོང་འདི་དཔེ་སྐད་གྲགས་ཆེན་པོ་རེད། ཡིན་ན་ཡང་། དེ་ལུས་སྦྱོང་འདི་ཁུངས་དེད་ན་ང་རང་ཚོ་གི་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་ཁུངས་འདི་ཐག་རིང་བ་དེད་ཐུབ་ཀྱི་ཡོད་རེད། དེ་ག་འདྲ་རེད་ཟེར་ན། ང་ཚོ་ད་ལྟ་ནོར་བུ་གླིང་ག་ལ་ཨ་ནི་སྐུ་མདུན་གྱི་ཅིག་གསང་བའི་ད་ཕོ་བྲང་འདྲ་དེ་འདྲ་ཅིག་འདུག་བ། དེའི་ནང་གི་གྱང་རིལ་གྱི་དེབ་འདིའི་ནང་ལ་དེ་ངའི་ལུས་སྦྱོང་འདི་གི་དེད་སྟངས་དེ་དེ་རྩ་རླུང་འཁྲུལ་འཁོར་ནང་ལོགས་ལ་མཇལ་སོང་། འོ་དེ་བྱེད་དུས་ལུས་སྦྱོང་འདི་སྔ་བ་རེད། འོ་དེ་འདྲ་བྱས། དེ་ནས་ལམ་སང་ཡར་ལངས་པ་མ་ཡིན་པ་དེ་ལྷོད་པོ་བྱས་ནས། དེ་རང་གི་གཟུགས་པོ་གི་འབྱུང་འཁྲུགས་ལ་བསམ་བློ་བཏང་བཞིན་བྱས་ནས་ཡར་ལངས། འོ་དེ་གི་དེ་ནས་ལུས་སྦྱོང་གི་ཚན་པ་གཅིག་དེ་འདྲའི་བྱས་ནས་གནང་ཡས་རེད། ད་དེ་ལ་རྣམ་པ་ཚོ་གནང་ན་ཧ་གོ་རེད། དེ་མེད་ན་བལྟས་ན་ཧ་གོ་གི་འདུག་གང་ཡིན་ཟེར་དུས། དེ་ལ་རླུང་གི་ཐོག་ནས་ནང་ཁྲོལ་དོན་ལྔ་འདི་ཚོ་ལ་འདུལ་སྦྱོང་བྱེད་ཡས་ཡོད་རེད། དེ་ནས་གཟུགས་པོ་གི་རྩ་རྒྱུད་འཐེན་ཡས་ཀྱི་ཐོག་ནས་རྩ་རྒྱུད་བཞེངས་ཡས་ཡོད་རེད། དེ་ནས་དེ་གནང་བའི་སྐབས་ལ་དེ་སེམས་ལྷོད་པོའི་ཐོག་ནས་སྒོམ་རྒྱབ་ཡས་ཡོད་རེད། དེ་བྱེད་དུས་ཁྱད་ཆོས་གསུམ་དང་ལྡན་པའི་ལུས་སྦྱོང་དེ་སྐར་མ་20་ནས་25་བར་དུ་གནང་ཐུབ་ཀྱི་རེད། དེ་ཆ་ཚང་གནང་བའི་རྗེས་ལ་ཨ་ནི་རྣམ་པ་ཚོ་རྩ་རླུང་འཁྲུལ་འཁོར་གྱི་ཉམས་ལེན་གནང་མཁན་ཡིན་ན་དེའི་མཚམས་དེ་ནས་མར་མཐུད་བཞག་ན། དེ་རྩ་རླུང་འཁྲུལ་འཁོར་དེ་ལ་ལུས་སྦྱོང་དེ་དཔེ་རྩལ་དྲག་པོ་རེད། ད་དེ་བྱས་ལ་དཔེ་ཏག་ཏག་ཡོད་རེད། ག་རྩ་རྒྱུད་དེ་ཚོ་ཐམས་ཅད་བཤངས། རླུང་ཟིན་ཡས་དེ་ཚོ་ཡག་པོ་རེད། དེའི་སྟེང་དུ་ད་ང་རང་འདྲ་བོ་དེ་ནས་དུས་ཚོད་ཁོམ་དུས་རྣམ་དཔྱོད་ཀྱི་ག་རེ་ཟེར་ན་སྦྱོར་དངོས་རྗེས་གསུམ་གྱི་འཁྲུལ་འཁོར་དེ་ཚོ་བྱེད་ཀྱི་ཡོད། དེ་ཕལ་ཆེར་སྐར་མ་7་8་ནང་ལོགས་ལ་ཚར་གཅིག་ཚར་འགྲོ་གི་རེད། འོ་དེ་འདྲ་བོ་རེད། དེ་མཐའ་དོན་འདི་ལ་ཨ་ནི་བསྔོ་བ་སྨོན་ལམ་གྱི་མཐའ་བརྒྱན་པ་བྱས་དེ་འདྲའི་གནང་བ་ཡིན་ན་དེ་དཔེ་ཡག་པོ་འདུག་འོ་ལགས་སོ། ད་འདི་ལུས་སྦྱོང་གི་ཚན་པ་གཅིག་རེད། རླུང་སྦྱོང་། ལགས་སོ། ལགས་སོ། ད་དེ་ནི་དེ་རིང་རིན་པོ་ཆེ་གི་སྤྱི་བཏང་གི་ད་ལུས་སྦྱོང་རེད་བ། རེད་ལགས། ལུས་སྦྱོང་དེ་ག་སེམས་སྦྱོང་གི་རྨང་གཞི་ཡང་རེད་འདུག་ལགས་སོ། ཆ་རྐྱེན་ཡང་རེད་འདུག་དེ་ནི་ཁྱད་པར་དུ་རིན་པོ་ཆེ་གི་དང་པོ་འགྲེལ་བཤད་དང་། དེ་ནི་ཡང་དེ་ཡང་གཅིག་ཡིན་གཅིག་མིན་གཅིག་གི་ཁོ་རང་ཧིན་དི་གི་ཡོ་ག་གཅིག་པུ་བསྐྱར་ཟློས་བྱས་པ་མ་ཡིན་པར། ང་ཚོ་གི་གཅིག་རང་ལ་ཡོད་པའི་ཡང་གཅིག་ཐུན་མོང་མ་ཡིན་པའི་རིག་གཞུང་དང་དེའི་ཁུངས་དང་རྒྱབ་ལྗོངས་ངོ་སྤྲོད། ཡང་རིག་པའི་གཞུང་ལུགས་ཀྱི་དེ་འདྲའི་ལྟ་གྲུབ་ཀྱི་སྐད་ཆ་རྐྱང་པ་མ་ཡིན་པར་ལག་ལེན་གྱི་ཐོག་ནས་དངོས་སུ་སྦྱོང་བརྡར་དང་མཛུབ་ཁྲིད་གཉིས་ཀ་གནང་བ་རེད་བ། ལགས་སོ། ད་འདིའི་རིགས་དེ་སྤྱིར་བཏང་གི་ད་ལྟའི་དུས་ལ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་དེ་ནས་ཡང་དེང་སང་མང་པོ་ཞིག་གིས་འདི་རིགས་དེ་ཚོང་ལས་ཀྱི་དམིགས་ཡུལ་བྱས་ནས་ཡང་རེད། མཚམས་མཚམས་ལ་དེ་གི་ཐད་ཀར་མ་གནང་བའམ་དེ་འདྲ་ཡོད་རེད་བ། ད་རིན་པོ་ཆེ་འདྲ་བོ་ཡིན་ན་ཁྱེད་རང་གི་ཅིག་སྐུ་ཚེ་གི་དངོས་སུ་ཅིག་ཕྱག་བཞེས་གནང་བཞག་རྒྱུ་གི་དེ་ཉམས་མྱོང་གི་ར་སྤྲོད་བཞག་རྒྱུ་གི་དེ། དེ་ལས་མང་བོ་ཞིག་ལ་ཕན་ཐོགས་ན་བསམ་ནས་དེ་ནས་ད་ཐུགས་བསྐྱེད་དང་ཅིག་དེ་འདྲ་གི་དགོངས་པ་ཅིག་དེ་ག་རང་བཞེས་ནས་ང་ཚོ་ལ་མགོ་ནས་མཇུག་བར་དུ་ཤིན་ཏུ་གསུངས་པ་རེད། དེ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་ཞུ་གི་ཡོད།